རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་གཉིས་པ་ནས་བཟུང་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྐད་ཡིག་རིག་གཞུང་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དམིགས་བསལ་སྙན་ཐོ་ཞིག་བཏོན་པའི་སྐབས་གསུངས་འདུག། ཡུན་ནན་ཞིང་ཆེན་ནས་བོད་བར་གྱི་རི་ལིའི་ལྕགས་ལམ་འཛུགས་སྐྲུན་གྱི་ལས་གཞི་དེ་ནི་བོད་ནང་རྒྱ་ནག་གི་ཚོང་དོན་དང་དམག་དོན་གྱི་ཁེ་ཕན་བསྒྲུབ་རྒྱུར་དམིགས་པ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ཧོང་ཀོང་ཡེ་ཤུའི་བླ་ཆེན་གྲགས་ཅན་ཇོ་སེབ་ཁྲེན་ལ་སོགས་པ་མི་སྣ་ཁག་ཅིག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་དང་འགལ་བའི་ནག་ཉེས་འོག་འཛིན་བཟུང་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་3་པའི་ཚེས་11་དང་ཕྱི་ལོ་2022་ཕྱི་ཟླ་5་པའི་ཚེས་12་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་5་པའི་ཚེས་9་ནས་དབུ་འཛུགས་ཀྱིས་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་ལ་སོགས་པ་རྒྱ་གར་དང་བལ་ཡུལ་ནང་གི་ཆོས་སྡེ་ཁག་དང་། དེ་བཞིན་ཕྱི་རྒྱལ་མི་རིགས་སོགས་ནང་པའི་རབ་བྱུང་600་ཙམ་བསྙེན་རྫོགས་མུ་མཐུད་སྒྲུབ་གནང་མཛད་བཞིན་ཡོད་པ་རེད་ལ། དེ་དང་དུས་མཚུངས་ཕྱི་ནང་གི་མི་སྣ་མང་པོ་ཞིག་ལ་ཟུར་མཇལ་དང་མཇལ་མང་ཀྱང་སྩོལ་གནང་མཛད་བཞིན་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། ཕྱི་ཟླ་5་པའི་ཚེས་25་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་དང་ས་སྐྱ་ཁྲི་འཛིན་རིན་པོ་ཆེ་དབུ་བཞུགས་ཐོག་དཔལ་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། དེ་རྗེས་ཕྱི་ཟླ་6་པའི་ཚེས་1་དང་2་སོ་སོར་བོད་རིགས་གཞོན་སྐྱེས་ཚོར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩོལ་གནང་དང་། ཕྱི་ཟླ་7་པའི་ཚེས་8་ཉིན་དཔལ་བདེ་མཆོག་ལཱུ་ཡི་པའི་དབང་གི་སྔོན་འགྲོའི་སྟ་གོན་དང་། ཡང་ཚེས་9་དང་10་སོ་སོར་བདེ་མཆོག་ལཱུ་ཡི་པའི་དབང་གི་དངོས་གཞིའི་རིམ་པ་ཁག་སྩོལ་གནང་མཛད་རྒྱུ་ཡིན་འདུག། སྔ་ལོ་ཕྱི་ལོ་2021་ཟླ་བ་11་པའི་ཚེས་25་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་གནས་སྡོད་བོད་མི་གཞོན་སྐྱེས་ཤིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ནང་གི་གནད་དོན་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་གནས་སྤོ་དང་ཐེམ་ཐོ་བསྒྱུར་ཕྱོགས་ཀྱི་ཆ་རྐྱེན་གསར་པ་བཟོས་པ་སོགས་ལ་བརྟེན་ནས། བོད་ས་ཡོངས་རྫོགས་ནང་རྒྱ་རིགས་དང་རྒྱ་ཁ་ཆེས་ཁེངས་བཞིན་པའི་ཛ་དྲག་ཉེན་ཁའི་གནས་ལུགས་འཁོད་པའི་མཚན་བཀོད་སྙན་ཞུ་མི་འདྲ་བ་སྔ་རྗེས་གཉིས་ཕུལ་བར། སྙན་ཞུ་ཕུལ་མཁན་དང་འབྲེལ་བ་ཡོད་པ་རྡ་སར་གནས་བཞུགས་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འོན་ཀྱང་ཁོང་གིས་སྙན་ཞུ་དེར་བཀའ་ལན་ཇི་ལྟར་བསྩལ་མིན་དང་། དེ་མིན་གྱི་ཞིབ་ཕྲའི་གནས་ཚུལ་ཁག་གསུང་ཐབས་བདེ་པོ་མེད་པ་འགྲེལ་བརྗོད་གནང་གི་འདུག། བོད་མི་གཞོན་སྐྱེས་དེས་ད་ལྟའི་བོད་ནང་གི་གནས་སྟངས་ནི་ཧ་ཅང་སེམས་འཚབ་བྱེད་དགོས་པའི་རང་བཞིན་ཞིག་ཡིན་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གི་སྲིད་བྱུས་དེ་དག་འགོག་ཐབས་གནང་དགོས་པའི་དུས་ལ་བབ་ཡོད་པ་སོགས་སྙན་ཞུ་དེའི་ནང་བཀོད་འདུག་ལ། ལྷག་པར་དུ་གཞོན་སྐྱེས་དེས་འབྲོག་པ་གནས་སྤོ་བྱེད་བཞིན་པ་དེས་བོད་མི་ཚོ་རང་ཁ་རང་གསོ་མ་ཐུབ་པ་ཆགས་བཞིན་ཡོད་པ་སོགས་འཚོ་བར་དཀའ་ངལ་འཕྲད་བཞིན་པ་དང་། དེའི་རྐྱེན་གྱིས་སྤྱི་ཚོགས་ནང་རྐུན་ཇག་མང་དུ་ཕྱིན་ཏེ་སྤྱི་ཚོགས་བདེ་འཇགས་ཀྱང་མེད་པ་ཆགས་ཀྱི་ཡོད་པ། དེ་བཞིན་འབྲོག་པ་གནས་སྤོ་བྱས་པའི་ཤུལ་གྱི་འབྲོག་ས་ཁག་རྒྱ་མིས་བདག་བཟུང་ཐོག་ས་གནས་འགའ་ཤས་ཀྱི་ནང་བོད་མི་འབྲོག་པ་ཚོའི་རྩྭར་རྒྱ་ཁ་ཆེས་བཟུང་སྟེ་ཕྱུགས་རིགས་གསོ་ཚགས་བྱེད་བཞིན་ཡོད་པ་མཐོང་རྒྱུ་ཡོད་པ་སོགས་ཞུས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་ཡུན་གཉིས་པ་ནས་བཟུང་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྟེ། བོད་ཀྱི་སྐད་ཡིག་རིག་གཞུང་བཅས་པ་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གསལ་བསྒྲགས་གནང་པ་དེའི་སྐབས་བརྗོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། ལྷོ་ཀོ་རི་ཡ་གི་ནང་གི་ཨེ་ཤ་གི་གཟི་བརྗིད་སྣེ་ཁྲིད་ཚོགས་པ་གཉིས་མཉམ་རུབ་ཀྱི་ཐོག་ནས། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དབང་འོག་བོད་ཀྱི་སྐད་ཡིག་དང་ཤེས་ཡོན་གྱི་ཐོབ་ཐང་ཞེས་དམིགས་བསལ་སྙན་ཐོ་ཟིག་སྤྱི་ཟླ་5་པ་གི་ཚེས་པ་11་ཉི་མ་འདོན་སྤེལ་གནང་ཡོད་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་འཛིན་སྐབས་གཉིས་པ་ནས་བཟུང་། བོད་ཀྱི་ཐུན་མོང་མ་ཡིན་པ་གི་ངོ་བོ་དང་སྐད་ཡིག་རིག་གཞུང་རྩ་མེད་གཏོང་བར། གཞུང་འབྲེལ་གྱི་འཆར་གཞི་ལྡན་པའི་སྲིད་བྱུས་ལག་ལེན་དུ་བསྟར་བཞིན་པ་འགྲེལ་བརྗོད་གནང་གི་འདུག། ད་འདི་སྐད་གཉིས་སློབ་གསོ་འདི་ད་ཅིག་ག་ལབ་དགོས་རེད། སྲིད་བྱུས་ཀྱི་ཆ་ཤས་ཅིག་ཆགས་ཀྱི་འདུག་ཟེར་བ། ད་འདི་ལས་རྒྱབ་ལྗོངས་ཆེ་ཅིག་འདུག། གཞུང་ཁོ་རང་ངོས་ནས་སྲིད་བྱུས་དངོས་གནས་ཁོ་རང་འཆར་གཞི་དང་ལྡན་པའི་ཐོག་ནས་སྲིད་བྱུས་རྒྱ་ཆེན་པོ་ཞེ་པོ་ཅིག་རྒྱབ་ལ་ཁོང་ཚོའི་གི་དམིགས་ཡུལ་འདི་ད་བོད་པའི་གི་ཐུན་མོང་མ་ཡིན་པའི་གི་ངོ་བོ་དང་རིག་གཞུང་དང་སྐད་ཡིག་དེ་ཚོ་གི་ད་རྩ་མེད་བཏང་ཡ་བྱེད་རོགས། གང་བྱས་ད་འདི་ད་ཁོང་ཚོ་སྲིད་བྱུས་ཟིན་པའི་ཐོག་ནས་ད་ང་ཚོས་ད་ལྟ་འདི་སྙན་ཐོ་ནང་ལོགས་ལ་ད་ང་ཚོས་ཀྱི་འདི་བཤད་ཡོད་རེད། རིག་གཞུང་རྩ་མེད་བཏང་ཡ་གི་སྲིད་བྱུས་འདི་ད་ཁོང་ཚོ་གི་གཞུང་གི་སྲིད་བྱུས་རང་ཆགས་ཡ་བྱེད་རོགས། ཁ་བྱང་དུ་ང་ཚོའི་རུས་རྐང་འཇིབ་སོང་ཟེར་བའི་བོད་ཀྱི་སྐད་ཡིག་དང་ཤེས་ཡོན་ཐོབ་ཐང་སྐོར་གྱི་དམིགས་བསལ་སྙན་ཐོ་དེར། རྒྱ་ནག་གཞུང་གིས་དུས་རབས་གསར་པའི་མི་རིགས་སྲིད་ཇུས་དང་ཞི་ཅིན་ཕིང་གི་སློབ་གསོའི་ལམ་ལུགས་ཀྱི་མིང་ཐོག་ནས། བོད་མི་ལོ་ཆུང་དང་ན་གཞོན་ཚོ་དམིགས་འབེན་དུ་བཟུང་སྟེ། ཁོང་ཚོར་རྒྱ་ནག་པེ་ཅིང་གི་སྐད་གདངས་ཤུགས་ཆེར་བསླབ་བཞིན་པ་དེས། རྒྱ་ནག་གི་རྩ་ཁྲིམས་སུ་འཁོད་པའི་མི་རིགས་རང་སྐྱོང་དང་མི་རིགས་དབྱེ་འབྱེད་མི་བྱེད་པ་གི་དོན་ཚན་ཁག་རྡོག་རོལ་བཏང་བ་འཁོད་ཡོད་ཅིང་། ཨེ་ཤེ་ཡ་གི་གཟི་བརྗིད་སྣེ་ཁྲིད་ཚོགས་པ་གི་འགོ་འཛིན་ཁེ་ནམ་ཁིམ་ལགས་ནས། རྒྱ་ནག་གཞུང་གིས་དེང་སང་མངོན་གསལ་དོད་པོས་བོད་ནང་ཤེས་ཡོན་དང་སྐད་ཡིག་གི་ཐོབ་ཐང་འཕྲོག་སྟེ། བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་འཛིན་བཞིན་པ་འགྲེལ་བརྗོད་གནང་གི་འདུག། Chinese government has violated Tibetan rights to not only education and language, but also other fundamental individual rights. བོད་ནང་སེང་འབྲུག་སྟག་རྩེའི་སློབ་གྲྭ་སྒོ་བརྒྱབ་པ་དང་དགེ་རྒན་རིན་ཆེན་སྐྱིད་བཙོན་འཇུག་གི་གནས་ཚུལ་དངོས་སུ་བྱུང་བ་སོགས་ནི། རྒྱ་ནག་གཞུང་གིས་བོད་མི་ཚོའི་ཤེས་ཡོན་དང་སྐད་ཡིག་གི་ཐོབ་ཐང་རྡོག་རོལ་བཏང་བ་ཙམ་མིན་པར། འགྲོ་བ་མི་རེ་རེའི་གཞི་རྩའི་ཐོབ་ཐང་འཕྲོག་པ་ར་སྤྲོད་གསལ་པོ་བྱུང་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ནས། སྙན་ཐོ་འདི་ལས་རྒྱ་ནག་གཞུང་གིས་མངོན་གསལ་གྱི་ཐོག་ནས་བོད་ཀྱི་རིག་གཞུང་བཙན་བསྒྱུར་དང་། མི་རིགས་རྒྱ་བསྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ར་སྤྲོད་བྱས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། མངོན་གསལ་དོད་པོའི་སྒང་ནས་བོད་ནང་ལོགས་ལ་ད་རིག་གཞུང་བཙན་བསྒྱུར་བྱེད་ཡ་དང་། རིག་གཞུང་བཙན་བསྒྱུར་བྱེད་ཡ་གི་སྲིད་བྱུས་ལག་བསྟར་བྱེད་བསྡད་ཡོད་དང་། ད་ནང་བཞིན་གྱི་མི་རིགས་རྒྱ་བསྒྱུར་བྱེད་བསྡད་ཡ་གི་སྲིད་བྱུས་ལག་བསྟར་བྱེད་བསྡད་ཡོད་དེ། ད་མངོན་གསལ་དོད་པོ་ཡིན་པ་དེ་ང་ཚོ་གི་སྙན་ཐོ་འདི་ནས་ཨ་ནི་ག་ལ་གང་འཚམ་ཅིག་ར་སྤྲོད་ཐུབ་པ་བྱུང་ཡོད་རེད། ཤོག་ངོས་35་ཅན་གྱི་སྤྱི་ལོ་2022་ལོ་གི་སྙན་ཐོ་དེར། རྒྱ་ནག་གཞུང་གིས་བོད་ནང་སྐད་ཡིག་དང་ཤེས་ཡོན་ལས་དོན་པ་ཚོ་འཛིན་བཟུང་བཙན་ཁྲིད་དང་། སྒེར་བཙུགས་སློབ་གྲྭ་ཁག་སྒོ་བརྒྱབ་ནས་གཞུང་གི་སློབ་གྲྭ་ལ་དམར་ཤོག་དང་རྒྱ་མི་རིགས་ཀྱི་རིག་གཞུང་གོམས་གཤིས་ཤུགས་ཆེར་བསླབ་བཞིན་པ་གི་ཁར། ཐ་ན་བོད་བརྒྱུད་ནང་བསྟན་ཡང་རྒྱ་ཡིག་གི་ནང་སློབ་ཁྲིད་ཀྱི་ལམ་སྲོལ་བཟོས་པ་སོགས་འཁོད་ཡོད་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་མཉམ་སྒྲུབ་ལས་རོགས། ཨེ་ཤེ་ཡ་གི་གཟི་བརྗིད་སྣེ་ཁྲིད་ཚོགས་པ་ནི་སྤྱི་ལོ་2016་ལོར་བཙུགས་ཏེ། ལྷོ་ཤར་དང་དཀྱིལ་ཤར་ཨེ་ཤེ་ཡ་སོགས་ཀྱི་རྩོད་རྙོག་ཆེ་བ་གི་ཡུལ་གྲུ་ཁག་ཏུ། འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་གནས་བབ་ལ་རྟོག་ཞིབ་གནང་མཁན་གྱི་ཚོགས་སྡེ་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཧོང་ཀོང་ཉེན་རྟོག་པས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཀྱི་ནང་དོན་དང་འགལ་ཚུལ་བརྗོད་དེ། དགུང་ལོ་90་ལ་ཕེབས་པའི་ཧོང་ཀོང་གི་གྲགས་ཆེ་བའི་ཡེ་ཤུའི་ཆོས་དཔོན་ཀར་ཌི་ནལ་ཇོ་སེབ་ཛན་དང་གཞན་མི་བཞི་བཅས་ཕྱི་ཟླ་5་པའི་ཚེས་11་ཉིན་འཛིན་བཟུང་བྱས་ཡོད་ཅིང་། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ནས་ཁོང་ཚོ་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་ཧོང་ཀོང་ནང་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་ལུགས་གཏན་འབེབས་བྱེད་སྐབས། ཧོང་ཀོང་མི་མང་ཁྲི་ཕྲག་མང་པོས་ངོ་རྒོལ་ཁྲོམ་སྐོར་བྱས་ཤིང་། དེའི་བརྒྱུད་རིམ་ཁྲོད་ཧོང་ཀོང་ཉེན་རྟོག་པའི་ངོ་རྒོལ་ནང་ཞུགས་མཁན་མི་སྣ་མང་པོ་འཇུ་བཟུང་བྱས་པ་དང་། ཡེ་ཤུའི་ཆོས་དཔོན་ཇོ་སེབ་ཌེན་གྱིས་དབུས་པའི་མི་སྣ་ཁག་ཅིག་གིས་6་12་ཟེར་བའི་གཞན་ཕན་ཆེད་ཀྱི་ཐེབས་རྩ་གསར་པ་ཞིག་བཙུགས་པ་བརྒྱུད། འཛིན་བཟུང་བཙོན་འཇུག་བྱས་པའི་མི་ཚོར་ཁྲིམས་ཐོག་ནས་རོགས་རམ་དང་། དེ་བཞིན་རྨས་སྐྱོན་ཕོག་པ་ཚོ་དང་། ཡང་ལས་འགུལ་གྱི་བརྒྱུད་རིམ་ནང་འཇིགས་སྐུལ་དང་དངངས་འཚབ་ཀྱི་རྐྱེན་པས་སེམས་ཁམས་མི་བདེ་བ་ཆགས་པའི་མི་སྣ་ཚོར་རོགས་རམ་གྱི་ལས་དོན་ཤུགས་ཆེ་བསྒྲུབས་ཡོད་པ་རེད། ཧོང་ཀོང་གཞུང་གིས་ལས་དོན་དེ་དག་ནི་རྒྱ་ནག་བདེ་འཇགས་ཀྱི་ཁྲིམས་ལུགས་དང་འགལ་འཛོལ་ཡིན་པ་བརྗོད་དེ་ཁོང་ཚོ་འཛིན་བཟུང་བྱས་འདུག། ཧོང་ཀོང་ཉེན་རྟོག་པས་འཛིན་བཟུང་བྱས་པའི་ཡེ་ཤུའི་ཆོས་དཔོན་ཇོ་སེབ་ཌེན་དང་མཉམ་དུ་གྲགས་ཆེ་བའི་གཞས་མ་ཌེ་ནིས་ཧོ་དང་། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སེ་ཡེད་ཧོ། ཧོང་ཀོང་སློབ་གྲྭ་ཆེན་མོའི་དགེ་རྒན་ཝུ་པེང་ཀོང་དང་། དེ་མིན་ཐེབས་རྩ་དེ་བཙུགས་མཁན་གྱི་གྲས་མང་གཙོ་དོན་གཉེར་བ་གཞན་ཞིག་བཅས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་མང་གི་འགྲོ་བ་མིའི་ཐོབ་ཐང་ཡོངས་སུ་འཕྲོག་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཆུང་ངུའི་དུས་ནས་བཙན་ཁྲིད་ཞུས་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་འདས་གྲོངས་སུ་ཕེབས་པ། དེ་མིན་ཡང་བོད་ཀྱི་བླ་སྤྲུལ་དགེ་བཤེས་མང་པོ་ཞིག་བཙོན་འཇུག་བྱས་པ་སོགས་ནི། ཧོང་ཀོང་ནང་མ་འོངས་པར་དམ་དྲག་བཙན་གནོན་གྱི་གནས་ཚུལ་ཇི་འདྲ་བྱུང་མིན་མེ་ལོང་ལྟ་བུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། རྒྱ་གར་བྱང་ཕྱོགས་ནས་བོད་དང་ས་མཚམས་འཁེལ་སའི་ལ་དྭགས་སྤང་གོང་མཚོ་ཁར་རྒྱ་ནག་གི་ཟམ་པ་ཞིག་གསར་རྒྱག་བྱས་ཟིན་ཡོད་པ་ཤེས་རྟོགས་བྱུང་རྗེས། རྒྱ་གར་ཕྱོགས་ཀྱི་ས་མཚམས་ཡུལ་མི་ཚོས་ད་ལྟའི་ཆར་གནས་བབ་འདི་ཛ་དྲག་གི་བློ་འཚབ་བྱེད་གཞི་ཞིག་མིན་ན་ཡང་། མ་འོངས་པར་དཀའ་རྙོག་འབྱུང་བའི་ཉེན་ཁའི་རྒྱུ་རྐྱེན་ཡིན་པ་བརྗོད་བཞིན་འདུག་ལ། ཡང་རྒྱ་གར་གྱི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་རྒྱ་ནག་གི་ངོས་ནས་ཁུལ་དེ་རྒྱ་གར་གྱི་ས་ཆ་ཤུགས་ཆེ་བཙན་བཟུང་བྱས་ཡོད་པ་གསུང་གི་འདུག། ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོ་ཕྱི་ཟླ་4་པའི་ནང་རྒྱ་ནག་གཞུང་གིས་འཕགས་བོད་ས་མཚམས་སུ་འཁེལ་བའི་སྤང་གོང་མཚོའི་ཐོག་ཟམ་པ་ཞིག་གསར་རྒྱག་གྲུབ་ཡོད་པ་དང་། རྒྱ་གར་གསར་ལམ་ཁག་ཏུ་བཀོད་པ་ལྟར་ན། ཟམ་པ་དེ་བཞིན་རྒྱ་ནག་གཞུང་གིས་བོད་ནང་དུ་འབྲེལ་མཐུད་ཀྱི་དམག་གི་གོ་མཚོན་སྐྱེལ་འདྲེན་དང་དམག་གི་རྟེན་གཞི་ཞིག་ཏུ་བསྒྱུར་རྒྱུ་ཡིན་པ་བརྗོད་ཡོད་པ་དང་། སྤྱིར་ལ་དྭགས་ས་མཚམས་ཁུལ་གྱི་ཡུལ་མི་མང་པོ་ཞིག་གིས་ཟམ་པ་གསར་རྒྱག་བྱེད་བཞིན་པ་གོ་ཐོས་ཙམ་ལས་དངོས་སུ་མཐོང་ཡོད་མཁན་བྱུང་མེད་པ་རེད་འདུག་ལ། ན་གཞོན་བསྟན་འཛིན་ལྷུན་གྲུབ་ལགས་ནི་ཁོང་གི་ཕ་མེས་པོའི་དུས་ནས་བཟུང་སྤང་གོང་མཚོའི་ས་མཚམས་ཕྱོགས་ལ་འཚོ་བ་སྐྱེལ་བཞིན་ཡོད་པ་དང་། རྒྱ་ནག་གིས་ཟམ་པ་རྒྱག་བཞིན་པའི་སྐོར་ལ་ཁོང་གིས་བརྗོད་དོན། ང་རང་སྔོན་ནས་དེ་ལ་བསྡད་མཁན་ཞིག་ཡིན་དུས། ང་རང་ད་དུང་ཡང་མི་ཚེ་མ་རྫོགས་བར་དུ་བསྡད་རྒྱུ་ཡིན། འཇིགས་པ་ཅི་ཡང་མི་འདུག། རྒྱ་ནག་དེ་ཚོ་དེ་སྔོན་ཁྱིམ་སྡོད་བཀའ་རྒྱ་དུས་སུ་ང་ཚོ་འགྲམ་དུ་སླེབས་ཡོད་དུས། ང་ཚོ་དེ་དུས་ཡང་དམིགས་བསལ་འཇིགས་པ་མ་བྱུང་། རྒྱ་ནག་གི་ཟམ་པ་གསར་རྒྱག་གི་གནད་དོན་དེའི་སྐོར་ལ་ལ་དྭགས་ཕྱོགས་ཀྱི་མི་མང་ནས་བློ་འཚབ་ཤུགས་ཆེར་གནང་བཞིན་པ་མ་ཟད། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་སྤང་གོང་ཡུལ་གྱི་ཁྱབ་ཁོངས་ནས་ཡིན་པ་སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས་ནས། ས་མཚམས་ཕྱོགས་ལ་རྒྱ་ནག་གཞུང་གིས་ཡར་རྒྱས་འཛུགས་སྐྲུན་འདྲ་མིན་གྱི་ཐད། རྒྱ་གར་གཞུང་གི་ངོས་ནས་ཀྱང་ཡུལ་མིའི་འཚོ་བ་ཡར་རྒྱས་བཏང་སྟེ་ཡ་ལན་སྤྲོད་དགོས་སྐོར་གླེང་ཡོད་པ་དང་། སྤང་གོང་མཚོ་ཕྱོགས་ཀྱི་ལ་དྭགས་ཡུལ་མི་དགེ་བསྙེན་ཚེ་སྒྲོན་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཟམ་པ་གསར་རྒྱག་སྐོར་ལ་གསུངས་དོན། ང་རང་འཇིགས་པ་དམིགས་བསལ་མི་འདུག། འོན་ཀྱང་གསར་འགྱུར་འདི་འདྲ་གོ་དུས་ད་དམག་མི་ཚོ་ལ་དཀའ་ངལ་མཐོང་གི་རེད་བསམ་ནས་སེམས་ཁྲལ་འདུག། རྒྱ་གར་གྱི་གསར་ལམ་ཁག་ཏུ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་བོད་རུ་ཐོག་ཕྱོགས་ནི་རྒྱ་ནག་གི་དམིགས་བསལ་དམག་སྒར་དང་དམག་གི་གོ་མཚོན་འཇོག་ས་གཙོ་བོ་ཆེ་ཤོས་ཤིག་ཡིན་པ་དང་། ཐེངས་འདིར་ཟམ་པ་གསར་པ་དེ་རྒྱ་ནག་གི་ས་མཚམས་བར་རྒྱང་ཐག་སྤྱི་ལེ་50་ཙམ་ཇེ་ཉེར་བཏང་ཡོད་པ་དང་། ཡང་མི་ཚེ་གང་པོར་འབྲོག་པའི་འཚོ་བ་སྐྱེལ་མཁན་བསོད་ནམས་ཆོས་འཕེལ་ལགས་ཆུང་དུས་ནས་ར་ལུག་འཚོ་མཁན་ཞིག་ཡིན་དུས། བོད་ཕྱོགས་ཀྱི་འབྲོག་པ་མང་པོ་ཡང་ཐུག་མྱོང་ཡོད་འདུག་པས། རྒྱ་ནག་གིས་ཟམ་པ་ཅི་འདྲ་བརྒྱབ་ན་འཇིགས་པ་མེད་པ་གསུང་གི་འདུག། ད་ལྟ་བར་ས་མཚམས་ལ་བསྡད་མཁན་ཞིག་ཡིན་དུས་འཇིགས་པ་དམིགས་བསལ་མི་འདུག། གཅིག་ཏུ་ང་ཚོ་ད་ལྟ་ས་མཚམས་ལ་སྲུང་སྐྱོབ་བྱེད་མཁན་དམག་མི་མང་དུ་འགྲོ་ཡོད་རེད། གཉིས་དུ་ཆུང་དུས་ནས་དེ་ལ་བསྡད་མཁན་ཞིག་ཡིན་དུས་རྒྱ་མི་དང་ཆ་ལ་གཡག་རྫི་ལུག་རྫི་བྱས་ནས་འཚར་བསྡད་པ་ཞིག་ཡིན། ཡང་སྤང་གོང་མཚོ་ཁར་གནས་སྡོད་བོད་པའི་ཕ་ཚེ་རིང་དོན་གྲུབ་ལགས་ནས་རང་གི་སྒོ་ཁར་བོད་ཀྱི་རྒྱལ་དར་དང་རྒྱ་གར་གྱི་རྒྱལ་དར་གཉིས་སྒྲེང་འཛུགས་བྱས་ཏེ་དགོན་པ་ཞིག་ཀྱང་གསར་འཛུགས་བྱས་འདུག་པས། ཁོང་གི་དམིགས་བསལ་དེ་རྒྱ་ནག་ལ་ངོམ་རྒྱུ་ཡིན་པ་གསུངས་སོང་། དེ་བོད་ཀྱི་ས་མཚམས་ཁོ་རང་འཁེལ་གྱི་ཡོད་རེད་བ། ཨ་མས་ཨང་། ས་མཚམས་ད་དགོན་པ་དང་དེ་གཉིས་ད་ཁྱེད་རང་དོན་དག་ཏིག་ཏིག་ཟེར་ན། བོད་ཀྱི་བོད་པའི་མི་གི་བཟོས་རྒྱུ་དགོན་པ་རྙིང་ཤོས་ས་མཚམས་ནང་ནས་ད་བོད་ལ་རྙིང་ཤོས་འདི་ཡིན་གྱི་རེད་ཕལ་ཆེར། བོད་ལ་དགོན་པ་ད་6000་ཚར་ཟིག་བྱུང་བ་རེད། ཨང་། ད་འདི་ཚོ་ཧ་གོ་བ་གྱི་རེད་ཁྱེད་རང་ཚོ། ཨང་། དེ་ནས་ད་དེ་ནས་རྒྱ་གར་ནང་ལ་དགོན་པ་མང་པོ་བཞེངས་ཡོད་རེད། བཞེངས་ད་སེ་ར་འབྲས་སྤུངས་དགའ་ལྡན། དེ་ནས་བཀྲ་ཤིས་ལྷུན་པོ་ཟེར་མཁན་འདྲ། བཀའ་བརྒྱུད་ཟེར་མཁན་འདྲ་མང་པོ་ཡོད་རེད། དེ་འདྲ་བརྒྱུད་དེ་ཚོ་མང་པོ་ཡོད་རེད། དེ་ནས་ཡིན་ན་རྙིང་ཤོས་ངས་འདི་དགོན་པ་ཆུང་ཆུང་རེད། དེ་ཚོ་ཆེན་པོ་རེད་ཨ་མ། ཨང་། དེ་ཚོ་ད་ཨོ་དེ་རྙིང་ཤོས་ཡིན་འགྲོ་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན། གང་ཡིན་ཟེར་ན། ང་ཚོ་ག་རེ་གི་སྐྱབས་བཅོལ་རེད། ཆོས་དོན་གྱི་སྐྱབས་བཅོལ་རེད། འཚོ་བའི་གི་དང་དེ་འདྲ་གི་སྐྱབས་བཅོལ་མ་རེད་ད། ཨང་། ཆོས་བྱེད་མ་བྱུང་ཟེར་དགོས་པའི་རེད་བ། ཨོ་དེར་བརྟེན་ནས་ཟེར། ད་འདི་ཁོ་ལ་ངོ་མ་ཡ་རེད། ད་ཁོ་དྲན་གསོ་རེད། ཁོ་སྙིང་རླུང་ལངས་གི་ཡོད་རེད། ཁོ་འདི་ཡང་སྲིད་སྐྱེལ་མཁན་འདི་འདྲ་དང་ཡོད་འགྲོ་ཡོད་ད། བོད་པ་དར་ཆ་བཙོང་ནས་ཞལ་བཞེས་མི་འདུག་ཨ་མས། ཕྱི་ལོ་2020་ལོར་སྤང་གོང་མཚོའི་ལྷོ་ཕྱོགས་ལ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་ཟིང་འཁྲུག་བྱུང་ནས་ཕྱོགས་གཉིས་ནས་ས་མཚམས་ཁུལ་དམག་མི་འགྲེམས་འཇོག་སོགས་ཤུགས་ཆེ་རུ་བཏང་ཡོད་པ་རེད་ལ། རྒྱ་གར་ལ་དྭགས་ཕྱོགས་ལ་མཚོན་ན་སྤང་གོང་མཚོ་ཁར་འབྲོག་པ་དང་ས་མ་འབྲོག་མང་པོ་སྡོད་མཁན་མི་ཉུང་བ་ཞིག་ཡོད་པ་རེད་ལ། ཡུལ་མི་མང་པོ་ཞིག་ཡུལ་སྐོར་སྤྲོ་འཆམ་དང་འབྲེལ་མཚོ་ཁ་ལ་འཚོ་བ་སྐྱེལ་བཞིན་ཡོད་པ་དང་། ཡང་སྤང་གོང་ཡུལ་ཕྱོགས་ཀྱི་དགོན་པའི་གྲྭ་དགེ་དཀོན་མཆོག་རིག་མཆོག་ལགས་ཀྱིས་རྒྱ་གར་གཞུང་གིས་ས་མཚམས་ཁུལ་དུ་རྒྱ་ནག་གཞུང་གིས་ཟམ་པ་འཛུགས་སྐྲུན་བྱེད་བཞིན་པ་དེ་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། མ་འོངས་པར་ཉེན་ཁ་ཡོད་སྐོར་ལ་གསུངས་དོན། ང་ཚོ་ཆུང་ཆུང་སྐབས་སུ་སྡེ་བ་ལ་བསྡད་ཡོད་འདྲ། བསྟན་པ་སོང་ཙང་འཇིགས་པ་འགྲོ་གི་མི་འདུག་ཡིན་ན་ཡང་ད་ག་རེ་ལབ་ན་ད་ལྟ་རྒྱ་གར་གྱི་ས་ཆ་མང་པོ་ཁོ་ཡིས་བཟོས་ཚར། ཁོ་ཡ་ཚོ་རྒྱ་མི་གིས། ཡིན་ནའི་དེ་ཡིན་པ་སོང་ཙང་ད་རྒྱ་གར་གཞུང་ལ་ངོ་འཕྲོད་དགོས་གལ་ཆེན་པོ་རེད། ད་དེ་ས་ནས་བཟོ་དེ་འདྲ་དེ་འདྲ་ཆགས་འདུག་ན་ངོ་ཆེན་པོ་རེད། སྔོན་མ་ནས་མང་པོ་ས་ཆ་མང་པོ་བཟོས་ཚར་རེད། ད་རྒྱ་གར་དེ་ཚོ་ཁ་བཙུམ་དེ་འདྲ་སྒང་ནས་ར། འདི་ཡག་པོ་ཡོད་མ་རེད། ག་ལེ་ག་ལེ་ད་ཡང་ང་ཚོ་འདི་བ་ལ་ནི་ག་ལ་ཊར་གེ་ཊི་བྱས་ཀྱི་ཉེན་ཁ་ཡོད་ར། སྤྱིར་རྒྱ་ནག་གཞུང་གིས་ཟམ་པ་གསར་རྒྱག་བྱེད་བཞིན་པའི་གནས་ཚུལ་དེ་འདི་ལོའི་ཕྱི་ཟླ་དང་པོའི་ནང་ཐོག་མར་མིས་བཟོས་རྒྱུ་སྐར་གྱི་ཉམས་ཞིབ་པ་ཌེ་མིར་སའི་མོན་ཞུ་བས་ཁོང་གི་ཊུའི་ཊར་དྲ་ལམ་དུ་བཏོན་པ་དང་། ཉེ་ཆར་ཕྱི་ཟླ་5་པའི་ཚེས་2་ཉིན་ཟམ་པ་གྲུབ་ཟིན་རྒྱ་གར་གསར་ལམ་དུ་གླེང་སློང་ཤུགས་ཆེར་བྱུང་ཡོད་པ་རེད་ལ། རྒྱ་གར་རྒྱལ་ས་ལྡི་ལིར་གནས་བཞུགས་ས་ཁམས་ཐབས་ཇུས་ཉམས་ཞིབ་པ་བྷྲ་མ་ཅི་ལེ་ནེ་ལགས་ཀྱིས། The bridge has come over Lake Pangong, which is a གིས་རྒྱ་ནག་གཞུང་གིས་ཉེ་ལམ་གསར་རྒྱག་བྱས་པའི་སྤང་གོང་མཚོའི་ཐོག་ཏུ་ཟམ་ཆེན་དེ་རྒྱ་གར་གྱི་ས་ཁུལ་དང་འབྲེལ་བ་ཆགས་ཡོད་པ་མ་ཟད། རྒྱ་དཀར་ནག་གཉིས་ཀྱི་བར་བར་བརྒལ་ས་ཚིགས་ཀྱི་ཐོག་ལ་གྲོས་མཐུན་བཞག་ཡོད། འོན་ཀྱང་ཕྱོགས་གཉིས་བར་བར་བརྒལ་ས་ཚིགས་ཡོད་མེད་ལ་མ་ལྟོས་པར་རྒྱ་ནག་གཞུང་གིས་ས་ཁུལ་དེ་དག་ཐོག་དམག་དོན་ལས་འགུལ་སྤེལ་མུས་ཡིན་ཞིང་། ལྷག་དོན་དུ་ཕྱོགས་གཉིས་ལ་མཐུད་པའི་ད་རེས་ཀྱི་ཟམ་ཆེན་དེ་ཡང་རྒྱ་ནག་ངོས་ནས་བཤད་ན་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་མ་ཟད། ཟམ་པ་དེའི་བརྒྱུད་ནས་རྒྱ་ནག་གིས་ལས་སླ་པོ་དམག་མི་འོར་འདྲེན་བྱེད་ཐུབ་ཅེས་ཉམས་ཞིབ་པ་བྷྲ་མ་ཅི་ལེ་ནེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་ཏའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་། Taiwan Asia Exchange Foundation། གིས་རྒྱ་ནག་གི་ཕྱི་སྲིད་ཉམས་ཞིབ་པ་དང་རྒྱ་ནག་གི་ས་མཚམས་དབྱེ་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས་རྒྱ་གར་དཔོན་རིགས་ཚོས་རྒྱ་ནག་དང་རྒྱ་གར་གཉིས་ཀྱི་མཐའ་མཚམས་རྩོད་རྙོག་དེ་གནད་དོན་ཡོངས་ཀྱི་མདུན་གྲལ་དུ་འཇོག་རྒྱུ་མཐའ་འཁྱོངས་བྱེད་བཞིན་ཡོད་ཀྱང་། རྒྱ་གར་གྱི་བྱེད་ཐབས་དེར་རྒྱ་ནག་གིས་ཕར་རྒོལ་དང་ས་མཚམས་ཁུལ་དུ་འཛུགས་སྐྲུན་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། གནད་དོན་དེས་རྒྱ་ནག་ཕྱོགས་ལ་ས་མཚམས་རྩོད་རྙོག་ཞི་འགྲིག་བྱེད་འདོད་མེད་པར་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་བྱས་ཡོད་པ་དང་། དེ་ལྟར་དུ། རྒྱ་གར་གྱིས་ཀྱང་གནད་དོན་འདིའི་ཐད་མཐའ་མཚམས་སྲུང་སྐྱོབ་ལ་གྲ་སྒྲིག་དང་དམག་དོན་མཚོན་ཆ་གྲ་སྒྲིག་མུ་མཐུད་རྒྱ་སྐྱེད་དུ་གཏོང་བཞིན་ཡོད་པ་རེད་ལ། རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་རྩོད་རྙོག་ཐད་སླེབས་ལ་ཉེ་བའི་ཕྱི་ཟླ་5་པའི་ཚེས་24་ཉིན་ཁོ་ཝ་མཐུན་གྲོགས་རྒྱལ་ཁབ་བཞི་སྟེ། ཨ་རི་དང་ཉི་ཧོང་། རྒྱ་གར། དེ་བཞིན་ཨོ་སི་ཀྲོ་ལི་ཡ་བཅས་ཀྱི་གྲོས་མོལ་ཚོགས་འདུའི་སྐབས་ལ་གྲོས་བསྡུར་ཡོང་སྲིད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྗོད་བྱུང་། འདི་ལོའི་ཕྱི་ཟླ་དང་པོའི་ནང་རྒྱ་གར་གྱི་བདེ་སྲུང་དང་རྒྱལ་སྲུང་ལྷན་ཁང་གིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། སྤང་གོང་མཚོའི་བྱང་ངོས་སུ་རྒྱ་ནག་གིས་ཟམ་པ་གསར་རྒྱག་གི་རྨང་གཞི་བསྐྲུན་བཞིན་པ་ཤེས་རྟོགས་བྱུང་ཡོད་པ་རེད། གནས་ཚུལ་ནང་རྒྱ་གར་གྱིས་ཕྱི་ལོ་2020ལོར་སྤང་གོང་མཚོའི་ཤར་ངོས་མཚོ་འགྲམ་གྱི་རི་རྩེ་བདག་བཟུང་བྱ་ཐུབ་པ་བྱུང་བ་དེར་ཡ་ལན་སློག་ཆེད་རྒྱ་ནག་གཞུང་གིས་བྱང་ངོས་སུ་ཟམ་པ་གསར་རྒྱག་བྱས་པ་ཞིག་ཡིན་པ་ཉམས་ཞིབ་པས་བརྗོད་བཞིན་ཡོད་པ་རེད་ལ། རྒྱ་གར་ཕྱོགས་ནས་ཀྱང་ས་མཚམས་ཁུལ་དུ་འཛུགས་སྐྲུན་ཡར་རྒྱས་ཤུགས་ཆེར་གཏོང་བཞིན་ཡོད་པ་དང་། འདི་ལོ་2022དང་2023གྱི་རྒྱ་གར་བདེ་སྲུང་བློན་ཆེན་གྱིས་རྒྱ་གར་ཁྱོན་ཡོངས་ཀྱི་བདེ་སྲུང་མ་དངུལ་ཨ་སྒོར་ཐེར་འབུམ་7ལྷག་སྤར་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། བོད་དང་བལ་ཡུལ་གྱི་ས་མཚམས་ཀོ་ར་ལ་ཁུལ་ནས་བོད་མི་རང་ལོ་29ཡེ་ཤེས་ཟེར་བ་ཞིག་མཐའ་མཚམས་ཀྱི་ཀ་བ་22པའི་ལྕགས་སྐུད་ར་བའི་འོག་ནས་བོད་ནང་འཛུལ་ཐབས་བྱེད་སྐབས། རྒྱ་ནག་གི་མཐའ་མཚམས་ཉེན་རྟོག་པས་འཛིན་བཟུང་གིས་བལ་ཡུལ་གྱི་གློ་སྨོན་ཐང་ས་གནས་ཀྱི་ཉེན་རྟོག་པར་རྩིས་སྤྲོད་བྱས་འདུག་པ་དང་། རིམ་བཞིན་ཇོམ་སུང་ས་གནས་ཉེན་རྟོག་ལས་ཁུངས་ཆེ་བ་ཞིག་ལ་རྩིས་སྤྲོད་བྱས་འདུག་གནས་ཚུལ་འདི་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ལས་ཁུངས་ཀྱིས་ཤེས་རྟོགས་བྱུང་སྟེ། ཚོགས་པ་འདིའི་འགན་འཛིན་ཨ་ཕེར་ཕུར་པ་ཚེ་རིང་ལགས་དང་། ཡང་ཁོང་ལ་ས་གནས་བོད་སྒར་བློ་ཚེ་རོགས་ཀྱི་འབྲེལ་ཡོད་མི་སྣས་མཐུན་འགྱུར་འོག་བལ་ཡུལ་ནས་བོད་ནང་འཛུལ་ཐབས་བྱེད་མཁན་བོད་མི་དེ་གློད་གྲོལ་ཐུབ་པ་བྱུང་འདུག་ཅིང་། ཕྱི་ཟླ་5པའི་ཚེས་10ཉིན་བལ་ཡུལ་རྒྱལ་སར་ཕྱིར་ལོག་ཐུབ་པ་བྱུང་ཡོད་པ། བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ཡིག་ཐོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བལ་བོད་ས་མཚམས་ནས་འཇུ་བཟུང་བྱས་པའི་བོད་མི་ཡེ་ཤེས་ཟེར་བ་དེ་ཆབ་མདོར་སྐྱེས་འཚར་བྱུང་བ་ཞིག་ཡིན་འདུག་པ་དང་། འདས་པའི་ལོ་10འི་རིང་བལ་ཡུལ་ནང་གཏན་སྡོད་བྱས་ཡོད་འདུག་ཟི་ལིང་གྲོང་ཁྱེར་ནང་གློ་བུར་ཏོག་དབྱིབས་རིམས་ནད་ཡོད་པའི་ནད་པའི་གྲངས་ཀ་འཕར་བར་བརྟེན། སླར་ཡང་སློབ་གྲྭ་དང་ལས་ཁུངས་ཚང་མ་སྒོ་བརྒྱབ་ནས་འགྲིམ་འགྲུལ་བཀག་སྡོམ་བྱས་འདུག་ལ། གྲོང་མི་ཚང་མ་དུས་ཚོད་ནང་ཁུལ་སོ་སོའི་ས་ཁོངས་ནས་ནད་རྟགས་ཡོད་མེད་ངེས་པར་བརྟག་དཔྱད་བྱ་དགོས་པའི་བརྡ་ཐོ་བཏང་ཡོད་འདུག་ས་གནས་བོད་མི་ཞིག་གིས་ཉེ་ལམ་ཕྱི་ཟླ་4པའི་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྐྱེན་ཟི་ལིང་གྲོང་ཁྱེར་སྒོ་བརྒྱབ་ནས་ཟླ་བ་5པའི་ཚེས་1ཉིན་སྒོ་ཕྱེ་ཡོད་ཀྱང་། ཉེ་བའི་ཉིན་ཤས་ནང་གློ་བུར་ནད་པའི་གྲངས་འབོར་སྔར་ལས་མང་བ་འཕར་བར་བརྟེན། ཡང་བསྐྱར་འགྲུལ་བཞུད་མི་ཆོག་པའི་བཀག་སྡོམ་བྱས་ཡོད་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། རྒྱ་ནག་གི་གཞུང་འབྲེལ་གསར་ལམ་ཁག་གིས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་5པའི་ཚེས་6ཉིན་ནས་ཚེས་11བར་རིམ་པས་ཟི་ལིང་གྲོང་ཁྱེར་ནང་ཏོག་དབྱིབས་རིམས་ནད་དང་ཡང་རྣམ་པར་འགྱུར་བའི་རིམས་ནད་ཀྱི་ནད་རྟགས་ཡོད་མཁན་ནད་པ་94ཐོན་པར་བརྟེན། ཕྱི་ཚེས་10ཉིན་ནས་བཟུང་ཟི་ལིང་གྲོང་ཁྱེར་དང་དེ་མིན་གྱི་རྫོང་དང་ཁུལ་མང་པོ་ཞིག་གི་ལས་ཁུངས་དང་སློབ་གྲྭ་སོགས་སྒོ་བརྒྱབ་ཡོད་འདུག་ལ། ཁྱིམ་སྡོད་གཞུང་སྒྲུབ་ལས་ཀ་ལག་བསྟར་བྱེད་དགོས་པ་དང་། གྲོང་མི་ཚོ་སྨན་པ་བསྟེན་གཏུག་སོགས་ཛ་དྲག་ཡོད་ན་མ་གཏོགས་ཕྱི་རུ་བསྐྱོད་མི་ཆོག་པ་སོགས་ཀྱི་བརྡ་ཁྱབ་བཏང་འདུག་གཞན་ཡང་མཚོ་སྔོན་རྨ་ལྷོ་ཁུལ་རྩེ་ཁོག་རྫོང་དུ་ཡང་ཏོག་དབྱིབས་རིམས་ནད་དང་རྣམ་པར་འགྱུར་བའི་རིམས་ནད་ཀྱི་ནད་རྟགས་ཡོད་པའི་ནད་པ་གསུམ་ཐོན་འདུག་ཨོ་སི་ཀྲེ་ལི་ཡའི་སྲིད་བློན་ཟུར་པ་སྐུ་ཞབས་ཀེ་ཝིན་རཱད་ལགས་ཀྱིས། ཞི་ཅིན་ཕིང་གི་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་བཟུང་རྒྱུ་ཉེ་བ་གསལ་པོ་ཆགས་བཞིན་པའི་དུས་འདིར། རྒྱ་ནག་གི་སྲིད་ཇུས་ཀྱི་ཁ་ཕྱོགས་དང་དཔལ་འབྱོར། ཕྱི་སྲིད། དེ་བཞིན་ཏོག་དབྱིབས་ནད་ཡམས་བཅས་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་ཐད་སྐྱོན་བརྗོད་དང་གླེང་སློང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་5པའི་ཚེས་9ཉིན་ཨ་རི་ནང་རྟེན་གཞི་བྱས་པའི་ཨེ་ཤི་ཡ་སོ་སའི་ཊི་འམ་ཨེ་ཤི་ཡ་དང་འཛམ་གླིང་སྤྱི་ཡོངས་ནང་ཞི་བདེ་དང་རང་དབང་གོང་འཕེལ་ཡོང་ཐབས་སུ་སྲིད་ཇུས་དབྱེ་ཞིབ་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེའི་འགོ་ཁྲིད་འོག་2022ལོ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པ་དབུ་ཁྲིད་ནས་ལོ་བཅུ་ཕྲག་གཅིག་གི་དུས་ཡུན་འདིའི་རིང་ནང་ནས་ལོ་གལ་ཆེ་ཤོས་ཤིག་དང་ཡང་ཆབ་སྲིད་ཀྱི་གནས་བབ་ཆ་ནས་གཉན་འཕྲང་བཅས་ཀྱི་དུས་ཤིག་ཆགས་ཡོད་སྟབས། ཞི་ཅིན་ཕིང་གིས་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་འཛིན་མིན་ཐད་ཀྱི་དྲ་ཐོག་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། ལས་རིམ་འདིའི་ཐོག་ཨོ་སི་ཀྲེ་ལི་ཡའི་སྲིད་བློན་ཟུར་པ་དང་དེ་བཞིན་ཨེ་ཤི་ཡ་སོ་སའི་ཊིའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཁེ་ཝིན་རཱད་ལགས་ཀྱིས། There is critique within China about the extent to which Xi Jinping's adjustment རྒྱ་ནག་གི་སྲིད་ཇུས་ཁ་ཕྱོགས་དང་དཔལ་འབྱོར། དེ་བཞིན་ཏོག་དབྱིབས་ནད་ཡམས་བཅས་ཀྱི་ལས་དོན་སྒྲུབ་ཕྱོགས་ལ་སྐྱོན་བརྗོད་ཇེ་མང་དུ་ཡོང་བཞིན་པ་དང་། ལྷག་པར་དུ་ཕྱི་སྲིད་ལས་དོན་གྱི་སྲིད་ཇུས་དང་འབྲེལ་ནས་ར་ཤི་ཡ་གི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་ནང་དྲག་པོའི་དམག་དཔུང་བཏང་སྟེ་བཙན་འཛུལ་བྱེད་བཞིན་པའི་གནས་སྟངས་ལ་ཞི་ཅིན་ཕིང་གིས་སྐྱོན་བརྗོད་ཀྱི་རྣམ་འགྱུར་དེ་འདྲ་མི་སྟོན་པ་སོགས་གནས་སྟངས་མང་པོའི་ཆ་ནས་གླེང་སློང་ཆེན་པོ་ཞིག་འགྲོ་བཞིན་ཡོད་པ་གསུང་གི་འདུག། That Xi Jinping will be reappointed for a record third term. ཁོང་གིས་གང་ལྟར་ཕྱོགས་ཡོངས་ནས་ད་ལྟའི་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྐྱོན་བརྗོད་ཀྱི་རྣམ་འགྱུར་མི་འདྲ་བ་མང་པོ་མཐོང་རྒྱུ་ཡོད་ན་ཡང་། ཞི་ཅིན་ཕིང་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་འཛིན་རྒྱུ་ཡིན་པ་ཧ་ལམ་ངེས་གཏན་ཡིན་པ་གསུང་གི་འདུག། སྐུ་ཞབས་ཁེ་ཝིན་རཱད་ལགས་ནི་ཨོ་སི་ཀྲེ་ལི་ཡའི་སྲིད་བློན་དང་དེ་བཞིན་ཕྱི་སྲིད་བློན་ཆེན་གནང་མྱོང་ཡོད་པ་མ་ཟད། ཁོང་གིས་རྒྱ་ནག་དང་རྒྱ་ནག་ནང་གི་ཆབ་སྲིད་བསྒྱུར་བཅོས་ཐོག་ལོ་མང་རིང་ཉམས་ཞིབ་གནང་ཡོད་པ་དང་། ལྷག་པར་དུ་The Avoidable War་ཞེས་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འཛིན་པའི་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་དཀའ་རྙོག་སྐོར་དཔེ་དེབ་གསར་པ་ཞིག་ཀྱང་ཉེ་ཆར་བཏོན་གནང་ཡོད་པ་རེད། སྔ་ལོ་ཕྱི་ཟླ་11ནང་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་འགོ་ཁྲིད་ཚང་འཛོམས་ཀྱི་གྲོས་ཚོགས་ཐེངས་དྲུག་པ་འཚོགས་ཏེ། འདི་ལོའི་དམར་ཤོག་འགོ་ཁྲིད་འཕོ་འགྱུར་དང་འབྲེལ་ནས་སྐབས་20པའི་དམར་ཤོག་ཚོགས་པའི་འགོ་ཁྲིད་ཚང་འཛོམས་ཀྱི་རྒྱལ་ཡོངས་ཚོགས་ཆེན་སྐབས། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེའམ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་གསུམ་པ་དེ་གཏན་འཁེལ་གྱི་གྲ་སྒྲིག་ཟིན་ཡོད་པ། ཨ་མི་རི་ཀ་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་དང་། གནད་དོན་དབྱེ་ཞིབ་པ་མང་པོས་ཐུགས་སྣང་དང་བགྲོ་གླེང་བྱེད་བཞིན་ཡོད་པས། ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས་ཀྱིས། ཆབ་སྲིད་ཀྱི་དཀའ་ངལ་ཆེ་ཤོས་དེ་གཅིག་ག་རེ་རེད་འདུག་ལབ་ཡིན་ན། ད་ལྟ་དེ་ཏོག་དབྱིབས་ཀྱི་ཅིག་ནད་ཡམས་དེ་ད་སྔོན་ལ་ཨ་ལས་འཛམ་གླིང་ཚང་མ་ལ་ཡང་དེ་དཀའ་ལས་མྱངས་སྡོད་དུས་རྒྱ་ནག་དེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། དྲག་གནོན་ཞེ་པོ་ཅིག་བྱས་ནས་ཁོ་ཡག་པོ་འདྲ་བོ་ཅིག་བྱུང་པའི་བྱུང་སྟངས་བྱུང་ལུགས་དང་ཅིག་གི་ག་རེ་ཟེར་དགོས་རེད། དམངས་གཙོའི་རྒྱལ་ཁབ་དེ་ཚོ་ཅིག་ནད་ཡམས་འདི་འདྲའི་སྐབས་ལ་ཡང་དཀའ་ལས་འཕྲད་ཀྱི་ཡོད་པ་དེ་འདྲས་ད་རྒྱ་གྲགས་བོད་གྲགས་བྱེད་ཀྱི་ཡོད་རེད། ད་ཅིག་རྒྱ་ནག་གི་གསར་འགྱུར་འདི་འདྲའི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་སྤྱི་ཁ་ཆག་ན་རེད། ད་རྒྱལ་ནང་འདྲེས་ལས་ལབ་ནས་ད་ཅིག་གི་རྒྱལ་སྤྱི་ནང་ལོགས་ལ་ཡང་དམིགས་བསལ་གྱི་ཨ་རི་ནང་ལོགས་ལ་ཡང་ཞེ་པོ་སྡུག་གི་ཡོད་པ་དེ་འདྲས་ཅིག་སྟོན་གྱི་ཡོད་རེད་པ། ད་ད་ལྟའི་ཉེ་བའི་ཆར་ལ་ཡང་ཤང་ཧའེ་དང་ད་ག་ནང་བཞིན་ས་ཆ་མང་པོ་ད་འདི་པེ་ཅིང་དང་དེ་འདྲས་ལ་ཡང་ཅིག་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ད་དེ་ཅིག་ང་རའི་བསམ་བློ་བཏང་བ་ཡིན་ན་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི། དེ་ཡིས་ཅིག་གི་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ནི་གུང་ཁྲན་ཏང་སྤོ་ལོ་ཡག་གི་ཉེན་ཁ་དེ་འདྲས་ཅིག་རེད་བསམ་གི། ཨོ་སི་ཀྲི་ལི་ཡའི་སྦྲིས་བྷན་གྲོང་ཁྱེར་ནི་ཀུན་སི་ལེན་ཌི་མངའ་སྡེའི་རྒྱལ་ས་དང་མངའ་སྡེ་དེའི་ནང་གི་གྲོང་ཁྱེར་ཆེ་ཤོས་དེ་ཆགས་ཡོད་པ་རེད། ཉེ་ཆར་སྦྲིས་བྷན་གྲོང་སྡེ་ལྷན་ཚོགས་ཀྱི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལ་བོད་དོན་གཏམ་བཤད་གནང་རྒྱུར་དམིགས་བསལ་གོ་སྐབས་ཤིག་ཕུལ་འདུག་ཅིང་། འདི་ནི་ད་རེས་བོད་མི་ཞིག་ལ་གྲོང་ཁྱེར་དེའི་གྲོང་སྡེ་ལྷན་ཚོགས་ཀྱི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཐོག་བོད་དོན་ངོ་སྤྲོད་གནང་རྒྱུའི་སྡིངས་ཆ་ཕུལ་བ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ཀུན་སི་ལེན་ཌི་བོད་རིགས་ཚོགས་པའི་ངོ་དེབ་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། མངའ་སྡེ་དེའི་ནང་བོད་མི་150་ཙམ་གནས་སྡོད་བྱེད་བཞིན་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་10་ཉིན་ཨོ་སི་ཀྲོ་ལི་ཡའི་སྦྲིས་བྷན་གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ཨོ་སི་ཀྲོ་ལི་ཡའི་མངའ་སྡེ་ཁུན་སི་ལེན་གནས་སྡོད་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལ་དུས་ཡུན་སྐར་མ་5འི་རིང་ཨོ་སི་ཀྲོ་ལི་ཡའི་ནང་གི་བོད་མིའི་འཚོ་བའི་གནས་སྟངས་སྤྱི་དང་ལྷག་པར་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྐོར་གཏམ་བཤད་གནང་རྒྱུའི་གོ་སྐབས་ཐོབ་ཡོད་འདུག། ད་གྲོང་ཁྱེར་དྲུག་བདུན་ཟེར་བ་རེད། དེ་གའི་ཚང་མའི་ནང་ལ་ཡོད་མ་རེད། ད་སྦྲིས་བྷན་དེ་ད་ང་རའི་ཧ་གོ་ཚོད་བྱས་ན་ད་ཕལ་ཆེར་དང་པོ་དེ་ཆགས་བསྡད་ཀྱི་འདུག་ད་ཁོ་སྔོན་མ་མི་དེ་ཚོ་གིས་འབད་བརྩོན་བྱས་ཡོད་དམ་མེད། འབད་བརྩོན་བྱས་ནས་རག་མེད། ཡང་འབད་བརྩོན་བྱས་མེད། དེ་ཚོ་ཚང་མ་ང་ཚོས་ད་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཚོགས་འདུའི་ཐོག་ཁོང་ནས་གཙོ་བོ་ཨོ་སི་ཀྲོ་ལི་ཡའི་ནང་གི་བོད་མི་སྐྱབས་བཅོལ་བ་རྣམས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་དཀའ་སྡུག་མྱོང་བའི་ཆབ་སྲིད་བཙོན་ཟུར་དང་དེ་དང་འབྲེལ་བ་ཡོད་པ་ཤ་སྟག་ཞིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་མ་ཟད། ཁོང་ནས་ཨོ་སི་ཀྲོ་ལི་ཡའི་གཞུང་མང་གཉིས་ནས་བོད་མིར་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གང་ཡོང་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད་འདུག། བོད་པ་རྒྱ་ཆེ་སླེབས་སྐྱོར་མང་ཆེ་97་གྱི་རྗེས་ལ་སླེབས་སྐྱོར་ཚང་མང་ཆེ་འདྲ་བོ་ཅིག་ད་90་ལྷག་རེད་བ། ཆབ་སྲིད་བཙོན་པ་དང་འབྲེལ་བའི་འབྲེལ་ཆགས་ཡིན་བསྡད་པའི་གནས་སྟངས་དེ་འགྲེལ་བཤད་གསལ་པོ་བརྒྱབ་ཡོད་རེད། འདིའི་སྒང་ལ་ཨ་ནི་ད་གྲོང་ཁྱེར་འདི་ནང་གི་མི་ཡིན་དུས་གྲོང་ཁྱེར་འདི་ནང་གི་གནས་ཚུལ་དེ་བཤད་དགོས་དུས་ཨ་ནི་སྤྱིར་བཏང་བོད་པ་ག་གེ་སུ་ཡོད་མེད་བཤད་ཡོད་རེད་ལ། སྤྱི་ཡོངས་ཐོག་ནས་ཨོ་སི་ཀྲོ་ལི་ཡ་ནང་བོད་པ་ག་ཚད་སུ་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་གྲོང་ཁྱེར་འདིའི་ནང་ལོགས་ལ་ཨ་ནི་བོད་པའི་གི་བོད་རིགས་མཐུན་ཚོགས་ཡོད་པ་དང་ཨ་ནི་བོད་པའི་གི་རིག་གཞུང་དང་བོད་པའི་གི་སྐད་ཡིག་དེ་ཚོ་ཨ་ནི་ཉམས་གསོ་ག་འདྲས་བྱེད་ཀྱི་ཡོད་མེད་ལབ་པ་རེད་བ། ད་ཉམས་པ་སླར་གསོ་ག་འདྲས་བྱེད་ཀྱི་ཡོད། དཔེར་ན་ང་ཚོ་འདིར་གཟའ་མཇུག་སློབ་གྲྭ་ཚོགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་གནས་ཚུལ་དེ་གའི་ཚང་མ་ལ་འགྲེལ་བཤད་རྒྱབ་ཐུབ་པ་བྱུང་སོང་། ཨ་ནི་ང་ཚོ་ལ་ཡ་ཀའུན་སི་ལར་གཉིས་ཡོད་རེད། ག་དུས་ནས་རོགས་པ་བྱེད་བསྡད་མཁན་ཅིག་ཁོ་རང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་དང་དེ་འདྲས་ཀྱི་གོ་སྐབས་མང་པོ་བྱུང་སོང་། ཁོང་གིས་གཏམ་བཤད་གནང་གྲུབ་པའི་རྗེས་དབུས་སྦྲིས་བྷན་ལྷན་ཚོགས་འཐུས་མི་ལྕམ་སྐུ་ཝི་ཀི་ཧོ་ཝར་ཌ་ལགས་ཀྱིས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱི་གཏམ་བཤད་ལ་བསྔགས་བརྗོད་དང་སྦྲགས། ཁོང་ནས་བོད་མི་སྐྱབས་བཅོལ་བ་རྣམས་ས་གནས་འདིར་སླེབས་ནས་ཁོང་ཚོར་བོད་པའི་རིག་གཞུང་དང་བོད་པའི་གནས་སྟངས་སོགས་རྒྱུས་མངའ་ཡོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་གསུངས་ཡོད་པ་རེད་འདུག། དམིགས་སུ་བཀར་ནས་ཁོ་རང་ག་གསུངས་སོང་ལབ་ན། དེ་འདྲས་ཀྱི་བོད་པའི་གི་གནས་སྟངས་མགོ་ཚོས་ཡ་འདི་ཨ་ནི་ཁོ་རང་ཚོ་གཅིག་པོ་གི་སྤྱི་ཚོགས་འདི་ཨིན་ཀླུ་སིབ་ཞིག་ཡོད་པ་ཙམ་མ་ཡིན་པ་ལ་ཡ་ད་ང་དང་ད་ང་ཚོ་བོད་པ་ཁ་ཤས་ཡོད་རེད་བ། དེ་འདྲས་ཀྱི་འགན་འཁྱེར་ནས་ཕར་ཚུར་གཉིས་ཀ་ལ་འབྲེལ་བ་བྱེད་རེས་བཙལ་ཡས་ཀྱི་ཨ་ནི་འགན་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་ཟེར་འདི་ཁོ་རང་གིས་གསལ་པོ་ཅིག་གསུངས་སོང་། སྦྲིས་བྷན་གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ནང་འཐུས་མི་གྲངས་26་ཡོད་པའི་ནང་ནས་བོད་མི་དང་ཐད་ཀར་འབྲེལ་བ་ཡོད་པ་འཐུས་མི་གཉིས་ལས་མེད་པ་དང་། གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ནང་བོད་དོན་སྐོར་ངོ་སྤྲོད་རྒྱ་ཆེ་ཙམ་ཡོང་བའི་ཆེད་དུ་ཁོང་ནས་གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་བོད་དོན་གཏམ་བཤད་གནང་རྒྱུའི་ཆེད་དུ་ཐབས་ཤེས་ཐེངས་མང་གནང་རྗེས་མཐར་གོ་སྐབས་དེ་ཐོབ་པ་ཞིག་རེད་འདུག། ཨ་ནི་གོ་སྐབས་ཞུ་དུས་ཙམ་པ་ཁོ་རང་ཚོ་ལས་སླ་པོ་གནང་གི་མི་འདུག་གོ་སྐབས་ཞུས་པ་ཙམ་པ་ལམ་སང་སྤྲད་ཆོག་ཆོག་མི་འདུག་བ། ཁོ་ཚོ་ཀའུན་སིལ་གྱི་ཆེར་མེན་ལབ་ཀྱི་འདུག་བ། ད་ཚོགས་གཙོ་འདྲ་བོ་དེ་བ། གྲོས་ཚོགས་ཀྱི་ས་གནས་གྲོས་ཚོགས་ཚོགས་གཙོ་གི་བཀའ་འཁྲོལ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཁོ་རང་ཚོ་ཚོགས་ཆུང་མང་པོ་ཅིག་ནང་ལ་གོ་བསྡུར་བྱས་ནས་ཨ་ནི་གོ་སྐབས་སྤྲད་དེ་འདྲ་ཞུས་ཏེ་བྱས་ཙང་མཐའ་མ་དེ་ལ་ང་ཟླ་བ་གཉིས་གསུམ་གྱི་རྗེས་ལ་གོ་སྐབས་དེ་རག་པ་ཅིག་བྱུང་བ་རེད། ཨོ་སི་ཀྲོ་ལི་ཡའི་སྦྲིས་བྷན་གྲོང་ཁྱེར་དེ་བཞིན་མི་འབོར་གྱི་ཆ་ནས་ཨོ་སི་ཀྲོ་ལི་ཡའི་ནང་གི་གྲོང་ཁྱེར་ཆེ་ཤོས་གསུམ་པ་དེ་ཆགས་ཀྱི་ཡོད་པ་མ་ཟད། ཨོ་སི་ཀྲོ་ལི་ཡའི་ནང་གི་མངའ་སྡེ་ཆེ་ཁག་མང་པོ་ཡོད་པའི་ནང་ནས་མངའ་སྡེ་ཀུན་སི་ལེན་གྱི་རྒྱལ་ས་དེ་ཆགས་ཀྱི་ཡོད་འདུག། སྦྲིས་བྷན་གྲོང་ཁྱེར་དེ་བཞིན་ཨོ་སི་ཀྲོ་ལི་ཡའི་ནང་གི་གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀ་དང་ཐེ་ཝན་དབར་རིན་ཐང་མཉམ་སྤྱོད་དང་ཚོང་འབྲེལ། མི་མང་དང་མི་མང་དབར་གྱི་འབྲེལ་བ་དམ་ཟབ་ཡོད་པ་བཀོད་འདུག། ལྷག་པར་དུ་ཨ་མི་རི་ཀས་གསར་དུ་བཏོན་པའི་ཐེ་ཝན་གྱི་གནས་བབ་བཀོད་པ་དེའི་ནང་ཨ་རིའི་གཞུང་གི་ངོས་ནས་ཐེ་ཝན་མི་མང་གི་འདོད་མོས་ལྟར་མཚོ་ཁག་ཕན་ཚུན་དབར་གྱི་འགལ་ཟླ་ཞི་བའི་སྒོ་ནས་སེལ་ཐབས་དགོས་རྒྱུ་སྐུལ་མ་བྱེད་བཞིན་ཡོད་པ་བཀོད་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ཅིན་ལན་གྱིས། ཕྱི་ཟླ་5་པའི་ཚེས་10་ཉིན་གསར་འགོད་པར་རྒྱ་ནག་གཅིག་ལས་མེད་པ་དང་ཐེ་ཝན་རྒྱ་ནག་གི་ཆ་ཤས་ཡིན་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་དེ་རྒྱ་ནག་གི་ཁྲིམས་མཐུན་གྱི་གཞུང་གཅིག་པུ་དེ་ཡིན་པ་བརྗོད་པ་དང་སྦྲགས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཅིག་གི་ལྟ་གྲུབ་མེད་པ་བཟོ་རྒྱུའི་ངན་ཇུས་འདིས་ཐེ་ཝན་གྱི་གནས་བབ་ཐོག་འགྱུར་བ་གཏོང་ཐུབ་རྒྱུ་མིན་པ་སོགས་སྐྱོན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཅིག་གི་ལྟ་གྲུབ་དེ་མེད་པ་བཟོ་རྒྱུའི་ངན་ཇུས་འདིས་ཐེ་ཝན་གྱི་གནས་བབ་ཐོག་འགྱུར་བ་གཏོང་ཐུབ་རྒྱུ་མིན་པ་སོགས་སྐྱོན་བརྗོད་བྱས་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་རྒྱའི་ཐོག་ཚིག་སྦྱོར་འགྱུར་བ་བཏང་བའི་ཐེ་ཝན་གྱི་གནས་བབ་དེ་ཕྱི་ཟླ་5་པའི་ཚེས་5་ཉིན་ཡོངས་ཁྱབ་གནང་ཡོད་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་རྒྱལ་ཁབ་འདྲ་མིན་ནས་འདུས་པའི་ཕྱི་ནང་གི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་ཆེན་མོའི་བཀའ་ཆོས་གནང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མདུན་ལ་རེད། ཨ་ནི་སྤྱི་ཟླ་5་པའི་ཚེས་5་ཉིན་ནས་འགོ་འཛུགས་ཀྱིས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱལ་སྲས་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་གི་བཀའ་ཆོས་དེ་བཞིན་ཉི་མ་18་རིང་སྩལ་གནང་མཛད་རྒྱུ་ཡིན་འདུག་ཨ་ནི་ད་རེས་སྤྱོད་འཇུག་གི་བཀའ་ཆོས་ཐོག་ལ་ཡང་ཁྱོན་སེར་སྐྱ་ཕོ་མོ་ཨ་ནི་1000་ལྷག་ཙམ་བཀའ་ཆོས་ཞུ་ག་ལ་ཡང་ཕེབས་འདུག་གཤམ་ལ་ཡང་ཨ་ནི་སྤྱོད་འཇུག་གི་ད་ལྟ་བཀའ་ཆོས་ཞུ་མཁན་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། སོ་སོའི་གི་ཉན་བཞིན་པ་དང་ད་སོ་སོའི་གི་རིན་པོ་ཆེ་གིས་གསུངས་པ་དང་ད་དཔེ་ཆ་ན་ཡོད་པ་ནང་བཞིན་ཅིག་ལ་ལག་ལེན་བསྟར་ཐུབ་པ་ཡིན་ན་ད་དངོས་གནས་ད་ཅིག་གི་སེམས་ཅན་ཐམས་ཅད་ལ་ད་བྱ་བ་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཡ་འདི་འདྲའི་གི་ད་གང་ཅི་སློབ་ཚན་མ་སོང་ནའི་རེད། དཔེ་ཆ་མ་སོང་ནའི་རེད། ཆོས་གལ་ཆེན་པོ་ཞེ་པོ་ཅིག་རེད། It helps me a lot. ང་རང་སྒེར་ལྟ་བུ་མཚོན་ན་རིན་པོ་ཆེ་མཆོག་གི་སྤྱོད་འཇུག་གི་བཀའ་ཆོས་འདི་ནི་ཧ་ཅང་གི་ཕན་ཐོགས་འདུག་ལ། དེའི་བརྒྱུད་ནས་ང་རང་གི་བསམ་བློའི་འཁྱེར་སོ་དང་ནང་སེམས་ཀྱི་སྐོར་ལ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པ་མ་ཟད། སེམས་ཚོར་སོགས་ཀྱི་ཐོག་རྒྱུས་ལོན་ཐུབ་ཀྱི་འདུག་སྤྱོད་འཇུག་འདི་ཞུས་པ་ཡིན་ན་ད་ང་ཚོས་ད་ལྟ་གཞུང་ཆེན་མང་པོ་ཅིག་སྦྱངས་བཞིན་ཡོད་རེད། དེ་དུས་སྦྱངས་པའི་སྐབས་ལ་ཁོ་རྒྱུགས་སྤྲོད་འདྲ་པོ་ཅིག་དང་ཤེས་ཡག་གི་ཆེད་དུ་མ་གཏོགས་ཉམས་ལེན་བྱེད་ཡག་ཅིག་གི་ཡག་པོ་ཅིག་རེད་ཡོད་མ་རེད། ད་ད་ལྟ་དེ་ཡག་པོ་ཅིག་ཞུས་ནས་ནི་གང་ཐུབ་ཅི་ཐུབ་ཉམས་ལེན་བྱེད་ཐུབ་ཡག་གི་ད་ལག་ལེན་བསྟར་ཐུབ་ཡག་ཅིག་གི་རེ་བ་ཞུ་གི་ཡོད། ཡར་རྒྱས་ཞེ་པོ་འགྲོ་གི་འདུག་སྔོན་མ་འདི་འདྲ་ག་གེ་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ལམ་རིམ་བཀའ་ཆོས་ཞུས། སྐུ་མདུན་གྱི་གསུང་ཆོས་ཞུས། ནང་ཆོས་ཞུས་བྱས་ནས་དཔེ་ཡར་རྒྱས་ཞེ་པོ་འགྲོ་གི་འདུག་ལ། སེམས་པ་ལ་དཔེ་ཕན་གྱི་འདུག་སྤྱོད་འཇུག་དེ་ད་ང་ཚོ་ནང་ཆོས་ཁོ་རང་ལ་ཡང་བསམ་བློ་མ་བཏང་བ་ཡིན་ན། མིའི་སྤྱི་ཚོགས་ཀྱི་ནང་ལ་ཡང་བསམ་བློ་བཏང་བ་ཡིན་ན། ང་རང་ཚོ་ད་བཟང་སྤྱོད་བྱེད་ཡ་ཅིག་ཡིན་པ། གཞན་ཕན་སྒྲུབ་ཡ་ཅིག་རེད་བ། གཞན་ལ་གནོད་པ་མ་བྱེད་པ། ཨ་ནི་གང་ཐུབ་ཐུབ་ཀྱི་ཕན་ཡོན་སྒྲུབ་ཡ་ཅིག་ཡིན། དེ་འདྲས་ཀྱི་ཨ་ནི་ག་སུ་རེད་ཅིག་ད་གཞུང་འདི་དེ་འདྲ་ཅིག་འདི་གནང་གི་འདུག་བ་ལ། འོ་འདི་ད་གཙོ་བོ་འདྲ་བོ་དེ་གང་ལྟར་ད་བྱང་ཆུབ་སེམས་རྒྱུད་ལ་ཡ་ཆ་ཚང་སྐྱེ་ཐུབ་ཀྱི་མ་རེད་དེ། ཡིན་ན་སྐྱེ་ད་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡོད། གསུང་ཆོས་ཞུ་བར་བཅར་ཡས་དེ་མོན་གྷོ་ནས་ཡོང་བ་ཡིན། ཨ་ནི་ནང་མི་བུ་མོ་དང་སྐྱེ་དམན་ཡོད། ཆེད་མངགས་གསུང་ཆོས་བཅར་ཡིན། གཞོན་སྐྱེས་ཚོ་དེ་བཅར་ཐུབ་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་ག་ཚོད་རིན་པོ་ཆེ་གསུང་དེ་ཞེ་པོ་ཅིག་གི་གྲ་རྒྱས་པོ་ཁུངས་ལྡན་ཞེ་པོ་ཅིག་གནང་གི་འདུག་བ། གཞོན་སྐྱེས་བཅར་ན་ཁོང་སློབ་སྦྱོང་བྱེད་ནུས་པ་ག་ཡོད་རེད་བ། ད་ང་ཚོ་ཚོ་ལ་རྒན་འཁོགས་དེ་འདྲ་བཅར་ན་ཁོ་ཕན་ད་ཕན་གི་བསོད་ནམས་དེ་བསགས་ཀྱི་རེད། ཡིན་ནའི་གཞོན་སྐྱེས་ཚོ་བཅར་ཐུབ་པའི་སྨོན་འདུན་ཞུ་གི་ཡིན། དེ་ཞུ་ཡ་ཡིན། ཆེད་མངགས་དུ་གནང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ན་ད་དགུང་ལོ་བགྲེས་པོ་དང་ཨ་ནི་ཅིག་ད་མ་འོངས་པ་ལ་ཨ་ནི་གསུང་ཆོས་འདི་འདྲ་བོ་ད་ཐོབ་ཡག་གི་སྐལ་བ་དེ་ཕལ་ཆེར་ཁག་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲས་ཀྱི་ཅིག་སེམས་འཚབ་དང་དེ་འདྲས་ཡོད། ཨ་ནི་དེ་སོང་ཙང་ད་རེས་སྤྱི་བཏང་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་ཆ་བཞག་ནས་དུས་ཚོད་སྟོང་པ་འདྲ་བོ་ཅིག་ཡོད་པ་བྱས། ཨ་ནི་ཅིག་བསྡད་ས་དེ་ད་རྡ་རམ་ས་ལ་ཐག་ཉེ་བོ་ཡིན་ཙང་ཨ་ནི་དེ་འདྲས་ཀྱི་ཐོག་ནས་དེ་ལ་ཡ་གསུང་ཆོས་ཞུ་ག་བཅར་བ་ཡིན། གཞན་ཡང་ད་རེས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་སྤྱོད་འཇུག་གི་གསུང་ཆོས་དེ་ཡང་གཙོ་བོ་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་གྱི་སྤྱོད་འཇུག་གི་ཊཱི་ཀ་སྒོ་ནས་བཀའ་ཆོས་གནང་གི་ཡོད་པ་དང་། ད་རེས་བཀའ་ཆོས་དེ་ཡང་ཉིན་ལྟར་ཉིན་རྒྱབ་ཆུ་ཚོད་དང་པོ་ནས་ཨ་ནི་འགོ་འཛུགས་གནང་གི་ཡོད་པ་རེད། ལྷག་པར་དུ་ཨ་ནི་གསུང་ཆོས་དེ་ཡང་ཨ་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ངོ་དེབ་བརྒྱུད་ནས་ཐད་གཏོང་གནང་གི་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་རྒྱུད་སྟོད་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2016་ལོའི་ཕྱི་ཟླ་8་པའི་ཚེས་26་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆོས་འབྲེལ་མཛད་འཕྲིན་བསྐྱངས་པའི་སྐབས། ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་སྐོར་ལམ་སྟོན་བཀའ་སློབ་དེ་ལྟར་སྩལ་གནང་མཛད་འདུག་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ནང་ལ་ཆོས་ལུགས་མཐུན་སྒྲིལ་སྐོར་ལ་ཡང་ཞེ་པོ་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད། ཨ་མི་རི་ཀ། ཡུ་རོབ། རྒྱ་གར་ནང་དེ་བ་མང་པོ་ག་ཚོད་བྱས་ བྱས་ཆོས་ལུགས་མཐུན་སྒྲིལ་འདིའི་ཐོག་ལ་ངས་ཤུགས་ཞེ་དྲག་རྒྱག་གི་ཡོད། ཨ་ནི་ལ་དྭགས་ས་ཁུལ་དེ་ཨ་ནི་ཁྱེད་རང་ཚོ་ད་མུ་སི་ལིམ་ཁྱེད་རང་ཚོ་ཆོས་པ་ཅིག་སུ་ནི་ཤི་ཡ་ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་པ་ཁྱེད་རང་ཚོ་མཐུན་སྒྲིལ་དངོས་གནས་ཡག་པོ་ཡོད་བཟོ་ཞིག་འདུག་སྔ་མོ་ནས་ངས་འདི་མཐོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ཆོས་ལུགས་མཐུན་སྒྲིལ་ཅིག་ཡར་རྒྱས་གཏོང་ཡག་ལ་ཡ་ཤུགས་བསྡད་དུས་ཙང་ནས་ད་དངོས་སུ་དེ་མཐུན་སྒྲིལ་ཡག་པོ་ཡོད་བསྡད་ས་དེ་ད་ངའི་ངོས་ནས་ཅིག་པའི་རྗེས་སུ་ཡི་རངས་དང་འབྲེལ་བའི་ཐོག་ནས་ཁོ་ཚོའི་སེམས་ཤུགས་སྤར་ཡག་དེ་ད་ངའི་ལས་འགན་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ལ་དྭགས་ལ་ཡ་ངོ་ཁ་ཆེ་ངོ་ཤེས་པ་ཚོ་ངས་རྟག་པར་དེ་ཟེར་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོས་ཁ་ལག་སྤྲད་ཤོག་ཨ་ཟེར་ངས་ཟེར་བསྡད་ཀྱི་ཡོད། ད་དེ་ཁྱེད་རང་ཚོས་ཁ་ལག་སྤྲད་བྱས་འདུག་ས་རེད། བྱས་ཙང་ང་ཚོ་ན་ཚ་བྱས་ངོ་ཤེས་པ་ཆགས་བསྡད་པ་རེད་བ། ཨ་ནི་གང་ཟག་མཐུན་པོ་ཅིག་བྱས་ཏེ། ངས་དང་པོ་ཤི་ཡ་སུ་ནི་དངོས་གནས་དྲང་གནས་མཐུན་པོ་ཞེ་དྲག་ཡག་པོ་འདུག་བ། ཨ་ནི་ཡེ་ཤུ་ག་ས་དེ་ཁ་ཆེ་ཆོས་ལུགས་བྱེད་མཁན་དང་ནང་པ་ཚོས་དངོས་གནས་དྲང་གཅིག་གིས་གཅིག་ངོ་ཤེས་ནང་ཚགས་རུ་ཆགས་བསྡད་པ་ཡག་པོ་ཆགས་འདུག་བ། བྱས་ཙང་བ་ད་ངས་དེ་ལ་དྭགས་ལ་ཡོང་ཡག་གི་ཅིག་ཡིད་འཕྲོག་ཡག་རུ་གཅིག་དེ་ཁྱེད་རང་ཚོ་དེ་ཆོས་བརྒྱུད་མི་འདྲ་བའི་མཐུན་སྒྲིལ་ཡོད་བསྡད་པ་དེ་དངོས་གནས་རང་ཅིག་བོད་ཀྱི་རྗེས་སུ་ཡི་རངས་སྐྱེས་ནས་ཡག་པོ་འདུག་བསམ་ནས་མཐོང་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ངའི་ངོས་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་དེའི་ཐོག་ལ་ཡ་དེ་མཐུན་འགྱུར་དང་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད་བ། ཁུལ་དེ་ནང་པའི་ཆོས་ཚོགས་ཁུལ་གཙོ་འཛིན་ཁ་སང་གི་ང་ཉི་མ་མགོ་མ་མགོ་མ་ཡི་གེ་ཇོ་ཁང་ལ་ཡ་ཡོང་དུས་ཙང་ནས་ལས་བསྡོམས་ཤིག་སྤྲད་སོང་། ཞེ་དྲག་ཡག་པོ་བྱས་ཤག་ད་མུ་མཐུད་ནས་དེ་ཚོའི་ལས་ཀ་ཤུགས་སྐྱེད་བྱས། ཅིག་ཧོབ་ཁ་ལ་ཡ་ཅིག་ག་ཚོད་ཅིག་དབྱིངས་རུ་ཕར་བྱས། ཡང་ག་ལེ་ག་ལེ་ཡང་བ་ཡར་འགྲོ་དེ་འདྲ་མེད་པ་བྱས། མུ་མཐུད་ནས་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ཡིན། སྔ་མོ་འགོ་སྟོད་འགོ་སྟོད་གླེ་ལ་ཡོང་པའི་ཁ་ཐུག་ལ་ཡ་ད་ག་ནང་བཞིན་གྱི་ཟངས་དཀར་ལ་ཁྱེད་རང་ཚོ་རོལ་མོ་གཏོང་མཁན་ཚོ་ལ་ཡ་ཏོག་ཙམ་ཅིག་རིགས་རུས་དམན་པ་རེད་ཟེར་ནས་མཐོང་ཆུང་བྱེད་ཡ་ཅིག་ཡོད་བསྡད་པ་ཅིག་སྔ་མོ་ལ་དྭགས་གླེ་ལ་དེ་གོ་སོང་། གཞུག་གུ་ཟངས་དཀར་ལ་དེ་འདྲ་ཅིག་གོ་ཡོང་གི། དེང་སང་ཁྱེད་རང་ཚོ་ག་འདྲ་ཡོད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི། ངའི་ཆོས་ལ་ཨེ་ནི་རིགས་དང་རུས་གང་ཡང་མི་གཙོ། ཨ་ནི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཡིན། བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་པ་རེད་བ། བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་པའི་གཞུག་གུ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་དེ་འདྲའི་གི་རིགས་རུས་དབྱེ་འབྱེད་བཏང་ན་རྩ་བ་ཉིད་ནས་ནོར་བ་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།